མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གངས་ལྗོངས་ཀྱི་དཔེ་དེབ་11་པ་དེ་མར་ཀློག་གི་ཡིན། བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ། བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ། སྐལ་བཟང་མཁས་གྲུབ་ཀྱིས་བརྩམས། གངས་ལྗོངས་བྱིས་པའི་སྙན་དེབ། རྩོམ་སྒྲིག་འགན་འཛིན་ཨ་ཅཱརྱ་ཀརྨ་སྨོན་ལམ། རྩོམ་སྒྲིག་པ། སྐལ་བཟང་མཁས་གྲུབ། རི་མོ་བ། ཕུར་བུ་རྡོ་རྗེ། ཀམ་པུ་ཊར་མཇུག་སྒྲིག་པ། བ་གླིང་བཀྲ་ཤིས་ཕུན་ཚོགས། འགྲེམས་ཚོང་དང་པར་སྐྲུན། ཤེས་རིག་པར་ཁང་། ཡིག་གཟུགས་བྲིས་མཁན། སྨན་སློབ་དཀོན་མཆོག་ཚེ་རིང་། མིང་དོན་མཚུངས་པའི་བུ་རིག་མཆོག་ནི་ཡ་རབས་བཟང་སྤྱོད་དང་ལྡན་ལ། སློབ་སྦྱོང་ལ་བརྩོན་པའི་སློབ་ཕྲུག་ཅིག་ཡིན། བུ་རིག་མཆོག་རྒྱུན་དུ་བོད་ཀྱི་སྲོག་ཆགས་སྤྱི་དང་ལྷག་པར་བོད་ཀྱི་རྩ་ཆེ་ཡི་སྲོག་ཆགས་བྱི་ལ་དོམ་ལ་ཤིན་ཏུ་དགའ་པོ་ཡོད་མཁན་ཞིག་ཡིན། བུ་རིག་མཆོག་ནི་རང་གི་ཕ་ཡུལ་གྱི་རྩ་ཆེ་ཡི་སྲོག་ཆགས་བྱི་ལ་དོམ་ལ་ཧ་ཅང་དགའ་པོ་ཡོད། ཧ་ལམ་དགོང་དག་རེ་བཞིན་རྨི་ལམ་ནང་དུའང་རང་ཉིད་བྱི་ལ་དོམ་དང་མཉམ་དུ་རྩེད་མོ་རྩེ་བ་དང་། བྱི་ལ་དོམ་ལ་བྱམས་སྐྱོང་བྱེད་པ་སོགས་གཏོང་གི་ཡོད། བུ་རིག་མཆོག་གིས་རྨི་ལམ་ནང་ཡང་སེ་གཏོང་བཞིན་པའི་བྱི་ལ་དོམ་དེ་ནང་བཞིན་ཞིག་བཟོ་རྒྱུའི་འཆར་གཞི་ཡོད་པ་བཞིན། སློབ་ཕྲུག་རྣམས་གུང་གསེང་དུ་སོང་ཟིན་རྗེས། ཉིན་ལྟར་དངོས་ཁམས་ཚོད་ལྟ་ཁང་ནང་བསྐྱོད་དེ་བཟོ་ཐུབ་ཐབས་བྱས། བུ་རིག་མཆོག་གིས་རང་གི་འབད་བརྩོན་ལ་བརྟེན་ནས་ཟླ་བ་གཅིག་དང་ཕྱེད་ཙམ་སོང་རྗེས། ཧ་ཅང་ཡིད་དབང་འཕྲོག་པའི་འཕྲུལ་ཆས་ཀྱི་བྱི་ལ་དོམ་ཞིག་གསར་བཟོ་ཐུབ་པ་རེད། དེར་བརྟེན། རང་ཉིད་དགའ་སྤྲོ་ཤིན་ཏུ་ཆེན་པོ་བྱུང་བ་རེད། གསར་བཟོ་བྱས་པའི་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་ནི། བྱི་ལ་དོམ་གཞན་ནང་བཞིན་ཕར་འགྲོ་ཚུར་འགྲོ་ཐུབ་པ་མ་ཟད། བྱི་ལ་དོམ་གཞན་ལས་ལྷག་པར་ཆུ་ལ་རྐྱལ་བརྒྱབ་ཤེས་པ་དང་གནམ་ལ་འཕུར་ཐུབ་པ་སོགས་བྱེད་ཐུབ་ཀྱི་ཡོད། བུ་རིག་མཆོག་གིས་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་ཁྱེར་ནས། དགའ་སྤྲོའི་ངང་རང་གི་ནང་ལ་གུང་གསེང་ཡོང་། ཕ་མ་གཉིས་ལ་བྱི་ལ་དོམ་དེ་བསྟན་པས། ཁོང་གཉིས་ཀྱིས་རང་གི་བུ་ཡི་རིག་རྩལ་ལ་ཧང་སངས་ཏེ་བསྟོད་བསྔགས་བྱས་པ་རེད། ཉིན་ཞིག་བརྙན་འཕྲིན་ནང་ནས་བི་བི་སིའི་གསར་འགྱུར་བརྒྱུད་ལམ་ཐོག་བོད་ཀྱི་རྩ་ཆེ་ཡི་སྲོག་ཆགས་སྐོར་གྱི་གསར་འགྱུར་ཤོད་ཀྱི་ཡོད་པ་མཐོང་བས། རང་གི་གཞོགས་གཡས་སུ་འཕྲུལ་ཆས་ཀྱི་བྱི་ལ་དོམ་དེ་ཁྱེར་ནས་དགའ་ཚོར་ཆེན་པོས་ཉན། ཡག་པོ་ཉན་སྐབས་རྒྱ་མིས་བོད་ཀྱི་སྲོག་ཆགས་བྱི་ལ་དོམ་དང་གཡག་གཟིག་ཁྲུང་ཁྲུང་སྐེ་ནག་ཤ་བ་སོགས་བོད་ཀྱི་རྩ་ཆེ་ཡི་སྲོག་ཆགས་མང་པོ་འཛིན་བཟུང་བྱས་ཏེ་ཕྱི་རྒྱལ་ཁག་ལ་ཚོང་ཆེད་རྒྱ་ནག་ལ་འཁྱེར་འགྲོ་གི་ཡོད་སྐོར་ཐོས། ད་དུང་གསར་འགྱུར་ནང་རྒྱ་མི་ཞིག་གིས་ང་ཚོས་གང་མགྱོགས་བོད་ཀྱི་སྲོག་ཆགས་འདི་རྣམས་བཙོངས་ཏེ་གུང་ཁྲན་ཏང་ལ་མ་དངུལ་བཟོ་དགོས་ཞེས་བརྗོད་པ་དེ་རྣམས་བུ་རིག་མཆོག་གིས་ཐོས་མ་ཐག་ཁོང་ཁོང་ཁྲོས་བཟོད་ཐབས་མེད་པར་གྱུར། དེའི་རྗེས་ལམ་སེང་བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ་གཉིས་བོད་ཀྱི་རྩ་ཆེ་ཡི་སྲོག་ཆགས་རྣམས་རྒྱ་མིས་འཛིན་བཟུང་བྱས་ཏེ་འཁྱེར་འགྲོ་སའི་ས་ཆ་དེར་ལྟ་བར་འགྲོ་སྐབས་ཏག་ཏག་སྲོག་ཆགས་རྣམས་ལྕགས་ཁྲེ་ཡི་ནང་བཅུག་སྟེ་འཁྱེར་འགྲོ་བ་མཐོང་། བུ་རིག་མཆོག་གིས་དེ་ལྟར་དངོས་སུ་མཐོང་བ་དང་། ལམ་སེང་འཕྲུལ་ཆས་ཀྱི་བྱི་ལ་དོམ་དེར། ལྟོས་དང་། རྒྱ་མིས་ང་ཚོའི་སྲོག་ཆགས་རྣམས་ཕ་དགྲ་བྱས་ཏེ་འཁྱེར་འགྲོ་གི་འདུག་ད་ང་གཉིས་ཀྱིས་མགྱོགས་མྱུར་སྐྱོབ་ཐབས་བྱེད་དགོས། ཞེས་ལབ། འཕྲུལ་ཆས་ཀྱི་བྱི་ལ་དོམ་དེ་རེད། མགྱོགས་པོ་འགྲོ། ཕ་དགྲ་དཔེ་སྲིད་མདོག་མེད། ང་ཚོའི་རྩ་ཆེ་ཡི་སྲོག་ཆགས་རྣམས་རྩ་མེད་བཟོ་དགོས་བསམ་གྱི་ཡོད་པ་རེད། ཁྱེད་རང་གིས་གསུངས་པ་ལྟར་རྒྱ་མི་ཡི་ལག་ནས་ཐར་ཐབས་ཤིག་བྱེད་དུ་འགྲོ། བུ་རིག་མཆོག་དགའ་སྤྲོའི་ངང་ནས། འོ་ཡག་བྱུང་། ངས་དཀའ་ལས་བརྒྱབ་སྟེ་ཁྱེད་རང་གསར་བཟོ་བྱས་པར་དེ་རིང་གྲུབ་འབྲས་ཐོན་སོང་། ཡག་བྱུང་། གཤོག་པ་གཉིས་ཤུགས་ཆེ་ཙམ་རྐྱོང་ཤོག་ཨ། ད་རེས་ང་གཉིས་གཟབ་གཟབ་ཡིན་ད། འཕྲུལ་ཆས་ཀྱི་བྱི་ལ་དོམ་དེས་ནུས་ཤུགས་ཡོད་ཚད་བཏོན་ཏེ། བུ་རིག་མཆོག་རང་གི་རྒྱབ་ཏུ་ཁྱེར་ནས་རྒྱ་མི་དམར་པོའི་བོད་ཀྱི་རྩ་ཆེ་ཡི་སྲོག་ཆགས་འཛིན་བཟུང་བྱས་ཏེ། འཁྱེར་འགྲོ་སའི་ས་ཕྱོགས་ཀྱི་ནམ་མཁར་འཕུར་ཏེ་སོ་ལྟ་བྱེད་ཀྱིན་སོང་། བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ་གཉིས་ཀྱིས་བོད་ཀྱི་སྲོག་ཆགས་དེ་རྣམས་ག་འདྲ་བྱས་ཏེ་གློད་གྲོལ་གཏོང་དགོས་བསམ་བློ་མང་པོ་བཏང་རྗེས་རིག་པ་ཞིག་རྙེད། དེར་བརྟེན་ཤིང་ནགས་མང་པོ་ཡོད་ས་ཞིག་ཡོད་པ་དེའི་བར་དུ་ཁྱེར་དུ་བཅུག། དེ་ནས་ཤིང་ནགས་ཀྱིས་ཁེངས་པའི་ས་གནས་དེར་འབྱོར་བ་དང་། ཁོང་གཉིས་ཀྱིས་རྒྱ་དམག་ཚོས་མ་ཤེས་པར་མོ་ཊ་དེ་ཡི་སྟེང་དུ་བབས་ནས། ལྕགས་དྲ་རྣམས་རེ་རེ་བཞིན་བཀྲོལ་ཏེ་བོད་ཀྱི་སྲོག་ཆགས་རྣམས་ལ་དུས་གཅིག་ཏུ་བྲོས་དགོས་པའི་ལན་བརྡ་སྤྲོད་རྒྱུ་བྱས། སྲོག་ཆགས་དེ་རྣམས་དགའ་སྤྲོའི་ངང་། དེ་ནི་རྒྱ་དམར་ཤན་པ་དེ་ཚོའི་ལག་ནས་ཐར་ཐུབ་པ་བྱུང་སོང་བསམ་བཞིན་པའི་སྐབས། བུ་རིག་མཆོག་གིས་བྲོས་ཞེས་པའི་ལན་བརྡ་སྤྲད་མ་ཐག་ཕྱོགས་གང་སར་བྱ་འཕུར་བ་ལྟར་བྲོས་སོང་བ་རེད། རྒྱ་དམག་དེ་ཚོས་སྲོག་ཆགས་དེ་རྣམས་བྲོས་ཐར་ཐབས་རྩ་བ་ནས་མེད་པ་བཟོས་ཡོད་ན་ཡང་། བསམ་ཡུལ་ལས་འདས་པ་ཞིག་ལ། དུས་གཅིག་ཏུ་ཕྱོགས་བཞིར་བྲོས་སོང་བར་བརྟེན། ཁོ་པ་ཚོས་ཧང་སངས་ཏེ། ཏོག་ཙམ་རིང་ཁ་གདངས་ཏེ་ལུས་པ་རེད། དེ་ནས་གཡས་གཡོན་ལ་ཡག་པོ་བལྟ་སྐབས། བུ་རིག་མཆོག་དང་བྱི་ལ་དོམ་གཉིས་ཀྱིས་གློད་པ་ཤེས་མ་ཐག་ཁོ་གཉིས་ལ་མེ་མདའ་ཆར་པ་བབས་པ་བཞིན་བརྒྱབ། འོན་ཀྱང་བྱི་ལ་དོམ་གྱིས་བུ་རིག་མཆོག་ཁྱེར་ཏེ་བྱ་འཕུར་བ་ལྟར་གར་སོང་ཆ་མེད་དུ་གྱུར། ཐེངས་དེ་ཡི་བོད་ཀྱི་རྩ་ཆེའི་སྲོག་ཆགས་འཛིན་བཟུང་བྱེད་མཁན་རྒྱ་དམག་དེ་རྣམས་ཀྱིས་ལས་འགན་མ་འགྲུབ་པར་བརྟེན། རྒྱ་མིའི་དཔོན་རིགས་ཚོས་ཁོང་ཚོར་ཉེས་ཆད་ཚད་མེད་བཏང་བ་མ་ཟད། ཁོང་ཚོ་དམག་ཁོངས་ནས་ཕྱིར་འབུད་ཀྱང་བྱས་པ་རེད། དེ་ལྟར་བུ་རིག་མཆོག་དང་འཕྲུལ་ཆས་ཀྱི་བྱི་ལ་དོམ་གཉིས་ཀྱི་ཐབས་ཤེས་ལ་བརྟེན་ནས་བོད་ཀྱི་རྩ་ཆེ་ཡི་སྲོག་ཆགས་རྣམས་རྩ་སྟོང་དུ་མ་འགྲོ་ཙམ་བྱུང་བ་མ་ཟད། སྲོག་ཆགས་དེ་རྣམས་སླར་ཡང་བོད་ཀྱི་ཤིང་ནགས་ནང་བདེ་སྐྱིད་ཀྱི་འཚོ་བ་སྐྱེལ་རྒྱུ་བྱུང་བ་རེད། གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ།